བློ་དགའ་རབ་མཛེས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེར་སྲེག་བཏང་བ་ལ་བརྟེན་ནས། ཨ་ནི་ཕྱོགས་བཅུ་ཕྱི་ནང་གསང་གསུམ་ནས་ད་དྲ་ལམ་གྱི་ཐོག་ནས་ཨ་ནི་གནས་ཚུལ་མང་པོ་ཅིག་མངོན་ཡོང་གི་འདུག་གནས་ཚུལ་དེ་གས་དེ་ཨ་ནི་ང་ཚོ་མཉམ་དུ་ཐུན་མོང་དུ་ནང་སུ་བཅོལ་ཡ་ཡིན། རྣམ་པ་ཚོ་གིས་གཟིགས་རོགས་གནང་། སྔོན་མ་ཁས་ལེན་བྱས་པ་ནང་བཞིན་རྡ་རམ་ས་ལ་བསྡད་བྱས་ཅིག་ལས་འགུལ་རབ་དང་རིམ་པ་ཞུས་པའི་སྐབས་ཤིག་ཡིན། ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་གནས་ཚུལ་སྐོར་ལ་མང་པོ་མང་པོ་ཞུ་གི་མེད། ད་ཡིན་ན་སོ་སོ་རང་ཉིད་མི་ཚེ་གཅིག་འཐབ་རྩོད་པ་ཅིག་ཡིན་པ་དང་། སོ་སོ་རང་ཉིད་ཀྱི་གནད་དོན་འདི་དང་དེ་འདྲ་བའི་གི་གནས་སྟངས་ཅིག་རྒྱུན་དུ་ནས་བསམ་བློ་འཁོར་བསྡད་མཁན། བསམ་བློ་འཁོར་བསྡད་པ་ཙམ་དུ་མ་ཟད། རྒྱལ་གཅེས་དཔའ་བོ་གིས་གསུངས་པ་ནང་བཞིན་གྱི་གནད་དོན་འདི་གས་འདི་གོ་བ་ག་འདྲ་ཞིག་ལེན་དགོས་ཀྱི་རེད། མྱ་ངན་བྱེད་དགོས་མ་རེད་གསུང་ཡས་འདི། མྱ་ངན་བྱེད་དགོས་མ་རེད་ཙམ་གསུང་གི་ཡོད་མ་རེད། ང་ཚོས་འདས་པའི་ལོ་རྒྱུས་ནང་ལ་བོད་པ་ཚོས་མྱ་ངན་བྱས། ཞབས་བརྟན་བྱས་འགྲུབ་རྫོགས་རེད་བ། འདི་མ་བྱེད་གསུང་གི་ཡོད་རེད། ཕྱོགས་གཅིག་ནས་ང་ཚོ་བོད་པ་ཡིན་ན། ད་ལྟའི་སྐབས་སུ་བབ་པའི་བོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་འཚོ་ཞིང་བཞུགས་པའི་སྐབས་ལ་ཡ། སོ་སོའི་སྲོག་དེ་བློས་ཐུབ་ཐུབ་ན། སྲོག་འགྲོ་རོགས་བྱས་ན་བསམ་མཁན་གྱི་མི་ཤ་སྟག་དགོས་ཀྱི་ཡོད་རེད། ཡིན་ན་ང་ཚོ་བློ་ཁོག་འདང་གི་ཡོད་མ་རེད། ཡིན་ན་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་ལུས་སྲོག་བཏང་ཡས་འདི། རྒྱལ་བ་རིན་པོ་ཆེ་འཚོ་ཞིང་བཞུགས་པའི་སྐབས་ལ་ཡ། སོ་སོའི་ནུས་པ་གང་ཡོད་འདི་གིས། དཀའ་ངལ་རི་ལྟ་བུ་དེ། རི་ལུག་པ་ཐག་པས་མ་བཟོད་པ་ནང་བཞིན་གླགས་འཁེལ་གྱི་མེད་པ་ཡིན་ཙང་། ད་ང་རང་ཚོ་ཚང་མ་རུབ་ན་མི་ཞིག་ཡོང་ས་མ་རེད་ད་ཟེར་བའི་གནད་དོན་དེ་རེད་ད། ད་འདི་ང་ཚོ་ལ་གོ་བ་ག་རེ་ལེན་དགོས་རེད་ལབ་པ་ཡིན་ན། བློ་དགའ་རང་བཙན་ལགས་ཀྱིས་གསུངས་པའི་གནས་ཚུལ་འདི་མཐུན་སྒྲིལ་གྱིས། རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་བྱེད། གསུང་ཡས་འདི་ལོ་གཅིག་རྒྱུན་འཁྱོངས་པ་ག་འདྲས་བྱེད་ག་དང་པོ་ཉིད་ལ་འདི་བསམ་བློ་བཏང་ཡ་རེད། ང་ཚོའི་བོད་པའི་སྤྱི་ཡོངས་ཀྱི་བསམ་བློ་ནང་ལོ་གཅིག་འདང་གི་མ་རེད། ཕལ་ཆེར་ཕལ་ཆེར་ཞག་བཞི་དགུ་ནས་ཕལ་ཆེར་འགྲུབ་རྫོགས་པ་འདྲ་བོ་བྱེད་ཀྱི་རེད། ད་འདི་ལོ་གཅིག་ཉུང་མཐའ་ལས་རེད་བ། ད་རིང་མང་ཚོགས་ཀྱི་ཚོར་བ་ཡོད་པ་ནང་བཞིན་བསྡད་དགོས་ཀྱི་ཡོད་ན། གནད་དོན་གཞན་པ་གང་མ་རེད། ང་རང་ཚོས་འཇོན་ཐུབ་པ་དེ་ད་ལྟའི་གནད་དོན་ནང་བཞིན་གྱི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རེད། ང་དེ་ད་ལྟ་མ་ཡོང་སྔོན་ལ་ཡང་ང་ཕ་གའི་གནད་དོན་འདི་མ་བྱུང་བའི་སྔོན་ལ་ཡང་སྤྱི་འཐུས་གྲོས་ཚོགས་ཀྱི་རྒྱུན་ལས་རྣམ་པ་བཀའ་མོལ་མང་པོ་ཞུས་བསྡད་པ་ཡིན། གནད་དོན་ད་ག་རང་ཐོག་ལ་ང་ཚོ་བགྲོ་གླེང་མང་པོ་ཞུས་པ་ཡིན། ང་སྤྱི་འཐུས་གསར་པ་ཅིག་རེད། རྒྱུན་ལས་ཚོ་སྤྱི་འཐུས་རྙིང་པ་རེད། དངོས་སུ་ཁོང་ཚོ་ཡང་བཅར་བཅར་གང་ལྟར་ང་ཚོ་གཅིག་མཐུན་གྱི་ནུས་པ་དེ་དགོས་ཀྱི་འདུག་ན་བཙན་བྱོལ་ལ་མ་བཏང་ཡིན། ཆབ་སྲིད་ཀྱི་ལས་འགུལ་མ་བཏང་པ་ད་ག་རང་རེད་འདུག་ད། ང་ཚོས་དེ་ལས་འགུལ་གཞི་རྒྱ་ཆེ་བ་བྱུང་ན། གཅིག་མཐུན་མཉམ་སྐྱོང་ཡོང་བ་དེ་ངས་འདས་པའི་ལོ་རྒྱུས་ལ་ཉམས་མྱོང་ཡིན། ང་ཚོས་ག་པར་བལྟས་པ་ཡིན་ན་མཐོང་ཐུབ་ཀྱི་རེད། བྱས་ཙང་ད་རིང་གི་དེ་ལ་ཡ་ལྷག་པར་དུ་གནད་དོན་དེ་བྱུང་ས་དེ་ནིའུ་ཡོག་ལ་བྱུང་པ་ཡིན་ཙང་དེ་འདྲས་ཀྱི་ལས་འགུལ་དེ་དང་པོ་དེ་ནིའུ་ཡོག་ནས་དགོས་ཀྱི་རེད། དེ་ཡང་ཞག་དགུ་མ་བསགས་ཀྱི་སྔོན་ནས་ཀྱི་ལས་འགུལ་ག་རེ་བྱེད་ཀྱི་ཡིན་པ་ག་འདྲས་ཅིག་བྱེད་ཀྱི་ཡིན་པ་ཟེར་བ་དེ་ང་རའི་སེམས་ནང་ལ་ཡིན་ནའི་སེམས་ཀྱི་ནང་ལ་གྲ་སྒྲིག་ཡོད་བསམ་གྱི་ཡོད། ལྷག་པར་དུ་ཉི་མ་གཅིག་གཉིས་ནང་ལོགས་ལ་ཡ་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་བཀའ་མོལ་ཞུས་ནས་དངོས་གནས་ད་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་ག་འདྲས་བྱེད་དགོས་འདུག་ནིའུ་ཡོག་ལ་ག་འདྲས་བྱེད་དགོས་འདུག་དེ་འདྲས་ཀྱི་ལས་འགུལ་བརྒྱུད་རིམ་གྱི་ཐོག་ནས་ད་ལྟ་ཚོར་བ་ཡོད་པ་ནང་བཞིན་ལོ་གཅིག་གནས་ཐུབ་པའི་ག་རེ་བྱེད་འདུག་དེ་ང་ཚོས་བསམ་ཐུབ་ཀྱི་རེད། བྱེད་ཐུབ་ཀྱི་རེད། དེ་འདྲས་ཅིག་གི་འཆར་གཞི་བསྒྲིགས་པ་ཡིན་ན། ཨ་ནི་རྒྱལ་གཅེས་དཔའ་བོས་གསུངས་པ་ནང་བཞིན་གྱི་ང་ཚོ་གཅིག་མཐུན་བྱེད་དགོས་ཀྱི་ཡོད་པ་དེ། ཨ་ནི་ཞབས་བརྟན་གནང་ནའི་འགྲིག་གི་རེད། མྱ་ངན་གནང་ནའི་འགྲིག་གི་རེད། གནས་ཚུལ་གཅིག་དེ་རེད། གནས་ཚུལ་གཉིས་པ་དེ། རང་བཙན་ལྟ་གྲུབ་ལ་ཤིན་ཏུ་ནས་ཡིད་ཆེས་ཡོད་མཁན་གཅིག་གིས། ཨ་ནི་སྐུ་སྲོག་མཆོད་མེ་ཕུལ་བའི་གི་གནད་དོན་དེའི་སྐབས་ལ་འཛམ་བུ་གླིང་ལ་བཤད་སྲོལ་ཡོད་རེད། ཁྲིམས་ཀྱི་འགྲོ་ལུགས་ལ་བཤད་སྲོལ་ཡོད་རེད། མི་དེ་སོ་སོའི་སྲོག་འགྲོ་ཁ་ལྷ་མོ་ལ་རྫུན་རྩ་བ་ཉིད་ནས་བཤད་ཀྱི་མ་རེད་ཟེར། དེ་འདྲས་ཀྱི་སོ་སོ་རང་བཙན་ལ་ཡིད་ཆེས་བྱེད་མཁན་མི་གཅིག་གིས་ཨ་ནི་མཐའ་མ་སྐུ་སྲོག་མཆོད་མེ་ཕུལ་བའི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་ལ་བརྩི་སྲུང་ཞུ་དགོས་ཡས། གཅིག་མཐུན་གྱི་ནུས་པ་དགོས་ཡས། ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་ཀྱི་ཨ་ནི་འཚེ་བ་མེད་པའི་ལམ་ལ་ལས་དོན་འགྲོ་ཡས་འདི་ངས་བསམ་བློ་ག་དུས་བཏང་པ་ཡིན་ན་ཞེ་པོ་ཅིག་གཟི་བརྗིད་རེད་བསམ་གྱི་ཡོད་ད། སྤྱིར་བཏང་ང་རང་ཚོ་འདི་གས་དེ་ཚང་མ་ཆོས་རྒྱལ་མ་བུ་རྣམ་གསུམ་གྱི་བརྒྱུད་པ་རེད། འཛིང་དགོས་མཁན་ཤ་སྟག་རེད་བ། བོད་པའི་གཏམ་དཔེ་ལ་ཡ། དགྲ་མི་ཐུག་འཛུམ་གྱིས་བསུས་པ་ལས། མགོ་ཁྲ་རེ་གཉིས་རེ་ཤི་བ་དགའ་ལབ་མཁན་རྐྱང་རྐྱང་རེད་བ། འཛམ་བུ་གླིང་མི་ཚང་མས་ཧ་གོ་གི་རེད། མི་གཅིག་གི་སྲོག་བློས་གཏོང་ཐུབ་ཡིན་ན་ག་ཚོད་ཀྱི་དྲག་སྤྱོད་བྱེད་ཐུབ་ཀྱི་ཡོད་མེད་དེ། ཡིན་ན་བློ་དགའ་རང་བཙན་ལགས་ཀྱིས། རྒྱལ་བ་རིན་པོ་ཆེ་རྒྱུན་དུ་ནས་བཀའ་གནང་བསྡད་དེ། ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ལ་ང་ཚོས་ལས་དོན་ག་རེ་བྱས་པ་ཡིན་ན་ཡང་རང་བཙན་ཡིན་ན་རེད། དབུ་མ་ཡིན་ན་དེ་མ་ཡིན་པའི་རང་ཐག་རང་གཅོད་ཡིན་པ་ཡིན་ན་རེད། འཚེ་བའི་ལམ་ལ་འགྲོ་ན་འགྲིག་གི་མ་རེད་ད་གསུང་ཡས་དེ་ལ་བརྩི་སྲུང་ཞུས་བསྡད་པ་དེ་ཧང་སང་ཡས་ཀྱི་རང་བཙན་འཐབ་རྩོད་པ་ཅིག་གི་གཟི་བརྗིད་རེད་དེ། ང་རའི་ངོས་ནས་བལྟས་པའི་སྐབས་ལ་ཡ། ནང་ཆོས་ཐོག་ནས་བལྟས་པ་ཡིན་ན་རང་ལས་གཞན་གཅེས་པར་འཛིན་པའི་བློ་རེད། མེས་པོ་དམ་པ་གྷན་དྷི་གི་ཐོག་ནས་བལྟས་པ་ཡིན་ན་མེས་པོ་དམ་པ་གྷན་དྷི་གིས་རང་ལས་གཞན་གཅེས་པར་འཛིན་པའི་བློ་བྱེད་ཀྱི་ཡོད་མ་རེད། བདག་གཞན་མཉམ་བརྗེ་གི་བློ་བྱེད་ཀྱི་ཡོད་རེད། མེས་པོ་དམ་པ་གྷན་དྷི་གིས་འཚེ་མེད་ཞི་བའི་ལམ་གྱི་ཐབས་ལམ་གྱི་གནས་ཚད་མཐོ་ཤོས་དེ་ག་འདྲས་ཅིག་སླེབས་དགོས་ཀྱི་རེད་ལབ་ཡིན་ན། དགྲ་བསད་མ་དགོས་པར་རང་ཤི་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ད་རིང་བློ་དགའ་རང་བཙན་ལགས་ཀྱིས་རང་སྲོག་བློས་བཏང་ཡ་འདི། རྒྱ་མིའི་དཔོན་རིགས་ལ་ཁ་གཏད་བཅག་ཐུབ་ཀྱི་རེད། དགྲ་མང་པོ་བསད་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་རེད་དེ། ཡིན་ན་ཡང་འདི་བསད་མ་དགོས་པའི་ཐོག་ནས་སོ་སོའི་རྩ་ཆེ་བའི་སྐུ་སྲོག་དེ་མཆོད་མེ་ཕུལ་ཡས་འདི། འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་ལས་འགུལ་རྒྱ་ཆེ་ཤོས་ཅིག་ཡིན་བསྡད་པ་གནས་ཚད་མཐོ་ཤོས་ཡིན་པ་འདི་ང་ཚོས་ངོས་ལེན་བྱེད་དགོས་ཡས་དང་གུས་བརྩི་ཞུ་དགོས་ཡས་ཅིག་རེད། ད་རིང་དེ་ལྷོ་བྱང་ཨ་རིའི་སྤྱི་འཐུས་རེད་དེ། བོད་མི་ས་ཡ་6་གིས་མཚོན་པའི་སྤྱི་འཐུས་ཅིག་རེད། ང་ཚོའི་ངོས་ནས་ཨ་ནི། རྒྱལ་གཅེས་དཔའ་བོ་ཚོ་ལ་གུས་བརྩི་ཞུ་ཡས་དང་ངས་ཁས་ལེན་ཞུས་པ་ནང་བཞིན་ཕྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ཡིན་པ་ཡིན་ནའི་ཏན་ཏན་གྱི་ད་འབྱུང་འགྱུར་གྱི་ལོ་གཅིག་གི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལས་འགུལ་ཆེན་པོ་མང་པོ་ཡོང་དགོས་ཡས། ཆབ་སྲིད་ཀྱི་ལས་འགུལ་ཆེན་པོ་གྲོས་ཚོགས་ནས་གཏན་འབེབས་བྱས་པ་ཙམ་དུ་མ་ཟད་འཛིན་སྐྱོང་གི་ངོས་ནས་རྒྱབ་སྐྱོར་གནང་དགོས་ཡས། བོད་མི་ས་གནས་ག་བ་བཞུགས་ཡོད་པ་ཡིན་ན་ཡང་བོད་ལ་ཡོད་པའི་བོད་མི་ཚོས་བལྟས་ཡོང་པའི་སྐབས་ལ་ད་བཙན་བྱོལ་ལ་ཡོད་པའི་བོད་མི་དེ་ཚོས་དངོས་གནས་གཉིད་སད་འདུག་ད་ཟེར་གྱི། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཡིན་པ་ཡིན་ན་ཡང་ལུས་མེད་པ་ཆགས་པ་ཡིན་ན་སེམས་ཀྱི་ནང་ལོགས་ལ་ཡང་ངས་སྲོག་བློས་པ་དེ་གོ་ཆོད་ཤག་ཟེར་མཁན་ཅིག་ང་ཚོས་ངེས་པར་དུ་བྱེད་དགོས་ཀྱི་རེད་བསམ་གྱི་ཡོད། བྱས་ཙང་འདི་འདྲས་ཀྱི་ལས་དོན་འདི་ང་འདི་བ་ཉི་མ་གཉིས་གསུམ་བསྡད་པའི་གཞུག་ང་ལ་ཡ། སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་མཇལ་འདོད་ཡོད། བགྲོ་གླེང་བྱེད་འདོད་ཡོད། བསམ་ཞིབ་བྱེད་འདོད་ཡོད། གང་ལྟར། ཞག་49་སྔོན་ལ་ཡང་ང་ཚོས་གཞི་རྒྱ་ཆེ་བའི་ལས་འགུལ་ག་འདྲས་ཅིག་བྱེད་ཀྱི་ཡིན་པ། ཐག་ཆོད་པ་ཅིག་དགོས་ཀྱི་རེད་ཞུ་ཡས་ཡིན། མཐའ་དོན་༸གོང་ས་མཆོག་སྐུ་ཚེ་བརྟན་པ་དང་། རྒྱལ་གཅེས་དཔའ་བོ་མཆོག་གི་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་བསྒྲུབས་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། ཨོཾ་མ་ཎི་པདྨེ་ཧཱུྃ། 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 བོད་རང་བཙན་འཐབ་རྩོད་པ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན། ཁོང་གི་མཚན་ངོ་མ་བློ་བཟང་དཔལ་ལྡན་མཆོག་གི་ལོ་རྒྱུས་སྙིང་བསྡུས། ཁོང་བོད་མདོ་ཁམས་ཏྲེ་ཧོར་རྫ་ཁོག་འོད་འཕྲོ་གྲོང་པ་མ་ལོག་ཚང་ཡབ་བསོད་ནམས་མཐར་ཕྱིན་དང་ཡུམ་རྡོ་རྗེ་ལྷ་མོ་གཉིས་ཀྱི་སྲས་སུ། ཕྱི་ལོ་1974་ལོར་སྐུ་འཁྲུངས། ཁོང་དགུང་ལོ་7་ཙམ་ལ་གྲྭ་ཕྱོགས་བྱམས་པ་གླིང་དགོན་པར་གྲྭ་ཞུགས་གནང་། ཁོང་གི་ཨ་མ་ལགས་ཀྱི་ཁྱིམ་རྒྱུད་ལ་གེ་གོང་ཚང་ཟེར། གེ་གོང་ཚང་གི་སྐྲ་ལོ་གཙོས་པའི་ཁྱིམ་རྒྱུད་ནས་མིང་སྲིང་གསུམ་གྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྒྱ་དམར་གུང་ཁྲན་གྱི་མནར་གཅོད་གདུག་རྩུབ་འོག་བཙོན་ཁང་ནང་སྐུ་སྲོག་ཤོར། གཞན་ཡང་གེ་གོང་ཚང་མཁས་གྲུབ་ལགས་རྒྱ་དམར་གྱི་བཙོན་ཁང་ནང་ཡུན་རིང་མནར་གཅོད་ཚད་མེད་མྱོང་རྗེས་མིག་ཡ་གཅིག་འཕྲོ་བརླག་ཤོར། མདོར་ན་ཁོང་གི་ཁྱིམ་ཚང་ནང་ནས་རྒྱལ་གཅེས་དཔའ་བོ་དཔའ་མོ་མང་དག་ཞིག་བྱུང་འདུག་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཕྱི་ལོ་1992་ལོར་རྒྱ་གར་བཙན་བྱོལ་དུ་ཕེབས་ཏེ་དགའ་ལྡན་བྱང་རྩེ་གྲྭ་ཚང་ཏྲེ་ཧོར་ཁམས་ཚན་ནང་ལོ་13་ཙམ་གྱི་རིང་གཞུང་ཆེན་ལ་སློབ་གཉེར་དང་གྲྭ་ཚང་གི་ལས་སྣེ་འདྲ་མིན་གྱི་འགན་འཁུར་བཞེས། ཕྱི་ལོ་2006་ཡས་མས་ཙམ་ལ་ཨ་རིར་གནས་སྤོས་གནང་། ཨ་རི་ས་གནས་ནིའུ་ཡོག་ཏུ་བཞུགས་ཏེ་ཁང་བཟོའི་ལས་རིགས་གནང་མུས་ཐོག་ཚོགས་པ་ཁག་གིས་རྒྱ་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་སྐབས་མཉམ་ཞུགས་གང་ཐུབ་གནང་། བོད་ནང་2008་ལོར་ས་བྱི་ཞི་རྒོལ་ཆེན་མོ་བྱུང་རྗེས་དམ་པ་ཁོང་རྒྱ་གཞུང་ལ་ངོ་རྒོལ་དང་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་གཏུག་དང་ཞི་བའི་གོམ་བགྲོད་ལ་སོགས་པའི་ལས་འགུལ་ནང་ལོ་ཤས་རིང་བསྟུད་མར་ཞུགས་རྐྱེན་གཏན་འཇགས་ཀྱི་ལས་ཀ་དེ་བློས་གཏོང་གནང་དགོས་བྱུང་། དེ་ནས་རིམ་བཞིན་ས་གནས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་དང་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་གནང་། དམ་པ་ཁོང་གིས་བོད་རྒྱལ་ཁབ་དང་མི་རིགས་ལ་བཅངས་པའི་ལྷག་བསམ་དང་སྙིང་སྟོབས་སྐོར་བརྗོད་མ་དགོས་པར་ཚང་མས་མཁྱེན་གསལ་རེད། སྤྱིར་བཏང་ཁོང་གཤིས་རྒྱུད་བཟང་ཞིང་གཞུང་དྲང་རང་ཚུགས་བརྟན་ཅིང་ངོ་ལྐོག་རྒྱབ་མདུན་མེད་པའི་བོད་མི་ཚད་ལྡན་ཞིག་ཡོད། དམ་པ་ཁོང་བོད་རིག་གཞུང་ལ་ཐུགས་སྣང་ཆེན་པོ་ཡོད། དཔེར་ན་ནིའུ་ཡོག་ཏུ་ལྷག་དཀར་ཐོག་མར་འཛུགས་སྐབས་ཚོགས་མིའི་གྲས་སུ་ཡིན་པ་མ་ཟད། ཁོ་རང་ཞབས་བྲོ་འཁྲབ་རྒྱུར་དགའ་མོས་དང་མཁས་པ་ཡོད་སྟབས་ཚང་མར་ལམ་སྟོན་དང་ སེམས་ཤུགས་སྤར་གནང་མཛད་པ་དང་། ཁོང་བྲོ་ར་ཁྲ་མོའི་མཐུན་ཚོགས་ནང་ལ་ཡོད། དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པས་སྤེལ་བའི་ལས་འགུལ་ཁག་ལའང་རྒྱབ་སྐྱོར་རོགས་རམ་གང་ཐུབ་གནང་རྒྱུ་ལ་མཚོན་པའི་ཚོགས་པ་གཞན་སུས་ཀྱང་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་ལས་འགུལ་སྤེལ་སྐབས་ཁོང་ནས་གདུང་སེམས་མཉམ་སྐྱེད་དང་རླངས་འཁོར་གཏོང་ཡ་ལ་སོགས་པའི་མཐུན་འགྱུར་རོགས་རམ་གང་ཡོང་ཞུ་མཁན་ཞིག་རེད། དམ་པ་ཁོང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོའི་འགན་འཁུར་བཞེས་མུས་ཐོག་ཁོང་གིས་2026ཕྱི་ཟླ་7པའི་ཚེས་2ཉིན་བོད་ཀྱི་དཀའ་ངལ་ཡོངས་རྫོགས་བོད་རང་བཙན་རྒྱ་དམར་གུང་ཁྲན་ལ་ཤོར་བའི་གནད་དོན་ལ་ཐུག་ཡོད་སྟབས། རང་བཙན་བསྐྱར་གསོ་དགོས་པའི་ལས་འགུལ་ཤུགས་སྐྱེད་ཆེད། ཁོང་ཨ་རི་ནིའུ་ཡོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་མདུན་དུ་སྐུ་ལུས་ཞུགས་འབུལ་ཞུས། ང་ཚོ་ཚང་མར་དྲན་གསོའི་ཆེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་མཆོག་གིས་ང་ཚོར་བཞག་པའི་མཐའ་མའི་ཞལ་ཆེམས་ཀྱི་བརྙན་འཕྲིན་དེ་སྤྱན་འབུལ་ཞུ་རྒྱུ་ཡིན། གལ་ཆེ་ཤོས་ཁོང་གི་ཞལ་ཆེམས་ནང་གི་དོན་གནད་དང་། དེ་བཞིན་ད་ལྟ་ཕན་རྒྱལ་གཅེས་དཔའ་བོ་དཔའ་མོ་170ཙམ་གྱིས་རང་སྲོག་བློས་བཏང་གིས་སྐུ་ལུས་ཞུགས་འབུལ་གནང་ཡོད་པ་ཚང་མའི་ཐུགས་ཀྱི་རེ་འདོད་གཅིག་པ་ཡིན་སྟབས། ཞལ་ཆེམས་ཀྱི་དོན་གནད་རྣམས་རང་རང་སོ་སོའི་སྙིང་ལ་བཅངས་ཏེ་གང་ཐུབ་ཅི་ཐུབ་ཀྱིས་འབད་བརྩོན་ལག་ལེན་བསྟར་རོགས་གནང་ཅེས་ངས་ཨ་རི་སྤྲེའུ་སྐྱིད་སྡུག་གི་ཚབ་ཞུས་ཏེ་འབོད་སྐུལ་ཞུ་རྒྱུར། ཐུགས་རྗེ་ཆེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགོ་བཙུགས་ནས་བཟུང་སྟེ་ད་ལྟའི་གི་བར་དུ་ནོ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་ཟུར་དུ་ནོ་རང་ལུས་མེ་མཆོད་ཕུལ་མཁན་སུ་ཡང་བྱུང་ཡོད་མ་རེད། ད་རེས་དོན་དམ་པོ་བློ་དགའ་རང་བཙན་རེད། བློ་དགའ་རང་བཙན་གྱི་འཛམ་གླིང་རྒྱལ་སྤྱིའི་གི་ཨ་མའི་ལས་ཁུངས་ཀྱི་ཟུར་དུ་ནོ། དེ་འདྲས་ཀྱི་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་དེའི་གི་རྦ་རླབས་དེ་འཛམ་གླིང་ཁྱོན་ཡོངས་ཁྱབ་པ་རེད། འཛམ་གླིང་ཁྱོན་ཡོངས་ནས་ཁྱབ་ནས་ཡང་འཛམ་གླིང་གི་ཁྱོན་ཡོངས་ཀྱི་གནས་ཚུལ་དེ་སུས་བཤད་ཡོད་རེད་ཟེར། འཛམ་གླིང་སྒང་གི་གསར་ཁང་དེ་ཚོས་བཤད་ཡོད་རེད། ཡིན་ནའང་གནས་ཚུལ་དེ་འདྲས་ཀྱི་ཆེན་པོ་ཅིག་དང་གནས་ཚུལ་འདི་འདྲས་ཀྱི་ད་ག་རེ་ལབ་དགོས་ཡིན། འཛམ་བུ་གླིང་མི་དེ་ཚོ་གི་སེམས་པ་བཙལ་དགོས་ཡག་གི་གནས་ཚུལ་དེ་འདྲས་ཅིག་འཛམ་གླིང་གསར་ཁང་ཁྲི་ཕྲག་མང་པོ་ཡོད་རེད། དེ་ནང་ལོགས་ནས་བསྟན་ཐུབ་མཁན་གྱི་གྲངས་ངེས་ཡག་རེད། ཁ་ཤས་ཅིག་མ་གཏོགས་ཡོད་མ་རེད། ཡིན་ཡང་དེ་བྱས་ཙང་དེ་འདྲས་ཀྱི་འཛམ་གླིང་གི་གསར་ཁང་དེ་ཚོས་ག་རེ་བྱས་འདོན་མ་ཐུབ་རེད་ཟེར་དེ། ཨ་ནི་ང་ཡིན་ན་དྲི་བ་དེ་ཡང་ནས་ཡང་དུ་ཡོང་འདུག་གི་འདུག་ཟེར། འཛམ་བུ་གླིང་གི་རྒྱལ་ཁབ་རེ་རེ་ནང་ལོགས་གསར་ཁང་ཧ་ཅང་གི་མང་པོ་ཡོད་རེད། དེ་ཚོ་རེ་རེ་ནང་ལོགས་ནས་ཨ་ནི་ཅིག་འཛམ་བུ་གླིང་སྒང་གི་རྒྱལ་ཁབ་ཚང་མའི་གི་གསར་ཁང་ཚང་མས་སྟོན་མ་ཐུབ་ན་ཡང་རྒྱལ་ཁབ་རེ་རེ་ནང་ལོགས་ཀྱི་གསར་ཁང་རེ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 ་སྟོན་ཐུབ་དགོས་པ་ནང་གི་རེད། དེ་ནི་ཡིན་ན་དེ་ག་རེ་བྱས་སྟོན་མ་ཐུབ་ཡིན་ན་ཟེར་གྱི་ཡོད་ར། དེ་དྲི་བ་ཧ་ཅང་གི་ཆེན་པོ་ཅིག་རེད་ལ། དྲི་བ་དེ་ཡི་གི་བརྗོད་གཞུང་དེ་ང་ཚོས་བསམ་བློ་བཟོ་བཏང་ན་འཇིགས་སུ་རུང་བ་ཅིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་གི་ག་དུས་ཡིན་ན་ཐུགས་ཀྱི་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅིག་ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་ནང་བཅས་ནས་ཨ་ནི་ཉིན་ནས་བཟུང་མཚན་ནས་བཟུང་། བློ་དགའ་རང་བཙན་གྱི་འཛམ་གླིང་ཨ་མའི་གི་འཛམ་གླིང་རྒྱལ་སྤྱི་གི་ལས་ཁུངས་ཨ་མའི་གི་ཟུར་དང་རང་ལུས་མེར་སྲེག་བཏང་ནས་འཛམ་བུ་གླིང་གི་རྒྱལ་ཁབ་དེ་ཚོ་ག་རེ་བྱས་ནས་གསར་ཁང་སྟོན་མ་ཐུབ་ཡིན་ན་ཟེར་གྱི་ཡོད་ར། ཨོ་ཐུན་དྲུག་བླ་མའི་རྣལ་འབྱོར་ནང་ཉིན་ནས་བཟུང་མཚན་ནས་བཟུང་སོ་སོ་སོ་དྲི་བ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ད་དེ་ལ་བརྟེན་ནས་ག་རེ་ཟེར་ན། ང་ཚོ་བོད་རིགས་ཙམ་མ་རེད། འཛམ་བུ་གླིང་སྒང་གི་མི་ཚང་མས་དེའི་ཐོག་ནས་དྲི་བ་དེ་སོ་སོར་བཏང་ཤེས་དགོས་ཀྱི་རེད་བསམ་འདུག་ང་ཡིན་ན་དེའི་ཐོག་ནས་ད་ང་ཚོས་ག་རེ་བྱས་ནས་སྟོན་མ་ཐུབ་ཡིན་ན་ལབ་ཀྱི་ཡོད་ར། འོང་དེ་དྲི་བ་ཆེན་པོ་ཅིག་བརྩི་གི་ཡོད། དྲི་བ་དེ་ཡང་ནས་ཡང་དུ་སློང་དགོས། ས་ཆ་ག་པར་འགྲོ་བ་ཡིན་ན་མི་ནི་སྐད་ཆ་བོད་པ་དེ་ཚོ་ཡིན་ན་སྐད་ཆ་དྲི་དགོས་གལ་ཆེན་པོ་རེད། འཛམ་བུ་གླིང་སྒང་གི་རྒྱལ་ཁབ་སུ་ཐུག་སོང་ན་མི་ག་འདྲས་ཅིག་ཐུག་སོང་ན། ཁྱོད་སྟོན་མི་ཐུབ་ནས་ངའི་རྒྱལ་ཁབ་དེ་ཚོ་ཡིན་ན་ཨ་ནི་གསར་འགོད་པ་དེ་ཚོ་ཁྱད་པར་དུ་གསར་འགོད་པ་ཨ་ནི་གསར་འགོད་པ་སྟོན་མཁན་དེ་ཚོ་ཡིན་ན་འདྲ། སྟོན་མཁན་གྱི་གསར་ཁང་དེ་ཚོ་ཡིན་ན་སྟོན་མེད་མཁན་གྱི་གསར་ཁང་དེ་ཡིན། སྟོན་མཁན་དེ་གསར་ཁང་དེ་ཚོ་ཡིན་ན་ཁྱོད་ཚོས་ཨ་ནི་ཆ་ཚང་བ་ཅིག་ག་རེ་བྱས་ནས་སྟོན་མ་ཐུབ་རེད་ཟེར། རིགས་གཅིག་གིས་སྟོན་ཐུབ་མི་འདུག་བ། སྟོན་མཁན་ཁ་ཤས་ཀྱིས་སྟོན་མ་ཐུབ་ནས་ངས་ཡིན་ན་ཁྱོད་ཚོས་ག་རེ་བྱས་ནས་སྟོན་མ་ཐུབ་རེད། ཁྱོད་ཚོ་གསར་ཁང་དེ་ཚོས་མཉམ་འབྲེལ་རྒྱལ་སྤྱི་གི་འགོ་བཙུགས་ནས་བཟུང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཁོང་ལས་ཁུངས་ཨ་མའི་ཟུར་དུ་རང་ལུས་མེ་མཆོད་ཕུལ་གྱི་འགྲོ་བ་མིའི་གི་བློ་ཡུལ་ལས་འདའ་ཡི་གི་དེ་འདྲས་ཀྱི་ཕྱག་ལས་གནང་མཁན་བྱུང་བ་དེ་ཁྱོད་ཚོས་གསར་ཁང་ག་རེ་བྱས་ནས་སྟོན་མ་ཐུབ་རེད་ཟེར། དེ་དྲི་བ་དེ་ཡང་ནས་ཡང་ཚེ་ག་ས་ག་ནས་ཕུལ་ཤེས་དགོས་པ་དེ་གལ་ཆེན་པོ་རེད་བསམ། ངས་དེ་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ཉིད་ཀྱི་མཐའ་མཇུག་རྣམ་པ་ཚོར་ག་རེ་ཞུ་འདོད་བྱུང་སོང་ཟེར། ངས་བློ་དགའ་རང་བཙན་གྱི་འདི་འདྲའི་གི་བརྡ་འཕྲིན་གྱི་བརྙན་དེ་གས་དེ་རྣམ་པ་ཚོ་གི་མདུན་དུ་སྤུངས་ཡག་གི་དམིགས་ཡུལ་གཙོ་བོ་གཅིག་དེ་ག་རེ་ཡིན་ཟེར། རྣམ་པ་ཚོ་གི་བརྙན་དེ་གཟིགས་ཚར་གྱི་རྗེས་སུ་ནང་ལོགས་ནས་རྣམ་པ་ཚོ་གི་བསྔོ་སྨོན་རེ་རེ་གནང་ཡག་གི་ངའི་རེ་བ་དེ་ཡིན་ཟེར་དེ་ཞུ་འདོད་བྱུང་། བློ་དགའ་རང་བཙན་ལ་དམིགས་ནས་འཛམ་བུ་གླིང་སྒང་གི་འགྲོ་བ་སེམས་ཅན་ག་འདྲས་ཅིག་ཡིན་ན། ཨོ་ཚེ་ལས་འདས་ཚད་ག་འདྲས་ཅིག་ཡིན་ན་དེ་ཚོ་ཚང་མ་ནང་ཨ་ནི་བསྔོ་བ་སྨོན་ལམ་ཨ་ནི་མཉམ་དུ་ནང་། ཨོ་ཐེག་པ་ཆེན་པོའི་ཀུན་སློང་དུ་ཁོ་གནང་རོགས་གནང་ཟེར་དེ་རེ་སྐུལ་ཞུ་འདོད་བྱུང་། ཨ་ནི་ཚང་མ་ད་ག་ཡིན། དཀོན་མཆོག་གསུམ་བཀྲ་ཤིས་ཀུན་སོང་ཞེས་འབྱུང་བ་ཤོག་ཟེར།